ཙང་སྐྱེས་བུ་ཆུང་ངུའི་ཆོ་ག་དེ་ནང་པའི་ཆོས་ཀྱི་ཐུན་མོང་མ་ཡིན་པ་ཅིག་ཕལ་ཆེར་རེད་ཡོད་མ་རེད། ས་ད། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་གསུངས་དུས་རྒྱལ་བའི་གསུང་རབ་ཀྱི་ཨ་ནི་ག་སོགས་རེད་པ་གི་བརྗོད་བྱ་གཙོ་བོ་དེ་ཨ་ནི། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ཟེར་གསུང་ཡ་ད་དེ་སངས་རྒྱས་ཀྱི་ད་ཆོས་ངོ་མ་དེ་ནི་བཤད་ཡོང་གི་ཡོད་རེད། ཅེས་སོང་བ། ད་འགོག་པའི་བདེན་པ་ཟེར་ཡ་དེ་ནི་ཨ་ནི་ཐར་པ་ཟེར་ཡ་དེ་བཤད་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ཉོན་མོངས་ལ་ཉེས་དམིགས་སུ་བསྟན་ནས་ཉོན་མོངས་ཀྱི་གཉེན་པོ་ཆ་ཚང་བ་ཞིག་བསྟན་ནས་ཨ་ནི་ཉོན་མོངས་ལ་གཉེན་པོ་སྐྱེས་པའི་སྒོ་ནས་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ཐར་པ་དེ། ཐར་པ་དེ་འདྲ་ཅིག་བཞག་ནས་དེ་སྒྲུབ་བྱེད་ཀྱི་ཐབས་བཤད་ཡོང་ཡ་ཅིག་གིས་ད་དེ་ནང་པའི་ཆོས་ངོ་མ་དེ་དེ་རེད་ཤག་བྱས་དེ་འདྲ་ཡིན་དུས་རྒྱལ་བའི་གསུང་རབ་ཀྱི་སྙིང་པོ་འདི་ཐར་པ་སྒྲུབ་ཡག་ལ་ད། རྒྱལ་བའི་གསུང་རབ་ཀྱི་སྙིང་པོ་འདི་བདག་མེད་པའི་ལྟ་བ་གསུང་གི་ཡོད་རེད། བདག་མེད་པའི་ལྟ་བ་དམིགས་ཡུལ་འདི་ཐར་པ་སྒྲུབ་ཡག་དོན་དག་རེད། དེ་འདྲ་ཡིན་དུས་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་དེ་འདྲའི་གི་ཐར་པ་དོན་གཉེར་གྱི་བློ་དེ་ཨེ་ནི་ངེས་འབྱུང་བསམ་པ་ཟེར་གྱི་ཡོད་རེད། སྲིད་པ་འཁོར་བ་ལས་ངེས་པར་འབྱུང་ནས་ཐར་པ་དོན་གཉེར་གྱི་བློ་དེ་ལ་ཨེ་ནི་ངེས་འབྱུང་གསུང་གི་འདུག་འོ་ད་དེ་ངེས་འབྱུང་གསུང་བ་རེད། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་ཟེར་དེ་གིས་ཨེ་ནི་བྱང་ཆུབ་སེམས་དེ་གསུང་བ་རེད། དག་པའི་སྤྱན་གཅིག་པའི་བྱང་ཆུབ་སེམས་ཟེར་དེ་དངོས་གནས་དྲང་གནས་ཀྱི་ཨེ་ནི་གང་ཟག་དེ་ཨེ་ནི་སྤྱོད་འཇུག་ཁ་ཐུག་ནས་ད་བྱང་ཆུབ་སེམས་ཀྱི་ཕན་ཡོན་བསམ་གྱིས་མི་ཁྱབ་པ་གསུངས་ཡོད་རེད། ད་ཨེ་ནི་ལམ་རིམ་དང་བློ་སྦྱོང་དེ་ཚོའི་ཁ་ཐུག་ལ་ད་བྱང་ཆུབ་སེམས་ཀྱི་ཕན་ཡོན་བསམ་གྱིས་མི་ཁྱབ་པ་གསུངས་བཞག་པ། འོ་དེ་འདྲ་འདྲ་བོའི་ད་རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་ཟེར་ལབ་དུས་ཨེ་ནི་དག་པའི་སྤྱན་གཅིག་པའི་བྱང་ཆུབ་ཀྱི་སེམས་དེ་བྱས། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་ཟེར་དུས་ཙ་ནས་སྟོང་ཉིད་ཀྱི་ལྟ་བ་དེ་རེད། ད་སྟོང་ཉིད་ཀྱི་ལྟ་བ་ཡོད་ན་ཨེ་ནི་འགོག་བདེན་ལ་ཡང་ཚད་ཚད་བཏང་ཐུབ་ཡ་རེད། སྟོང་ཉིད་ཀྱི་ལྟ་བ་མེད་ན་ཨེ་ནི་འགོག་བདེན་ཟེར་ལབ་དུས་ད་ཡིན་པ་རེད་ཟེར་ཡ་རེད་མ་གཏོགས་ཞེ་དྲག་ཞེ་དྲག་གང་ཡང་མི་འདུག་པ། ས་དེ་འདྲ་ཡིན་དུས་སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས། ཨེ་ནི་དེ་ཉིད་རྟོགས་པའི་ལྟ་བ་དེ་ཐར་པ་འདོད་པ་རྣམས་ཀྱི་འཇུག་ངོགས་ཉག་གཅིག་དེ་ད་དེ་རེད། དེ་ལྟ་བུའི་ད་ངེས་འབྱུང་ཆོས་སུ་ཡང་དག་པའི་ལྟ་བ་གསུམ་པོ་དེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ་སོ། ཇི་ལྟར་ནུས་བཞིན་ཟེར་ཡ་དེ་ཕྱོགས་གཅིག་ནས་རྗེ་རིན་པོ་ཆེ་གི་ཁེངས་སྐྱུང་གི་ཚིག་ཡང་རེད་དེ། ཡང་ཚིག་ཕྱོགས་གཅིག་ནས་ད་ཚིག་ཉུང་ཉུང་གཅིག་གི་ནང་ལ་ད་དེ་ཡི་དེ་གི་མ་དོན་དག་པའི་སྙིང་པོ་ཚུར་བསྡུས་ནས་ཨེ་ནི་མ་བསྟན་ཡ་གཅིག་གི་ཇི་ལྟར་ནུས་པ་ནང་བཞིན་ཨེ་ནི་མ་ད་བྲིས་ཀྱི་ཡིན་གསུངས་ཅིག་རེད་ཤག་ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ།